ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ནི་གཞིས་སྤོས་ཕོ་བྲང་ཚང་གི་ཕྱི་མི་ཡིན། ཨ་ནི་ཁྱེད་རྣམ་པ་ཚོ་མཁྱེན་གསལ་ལྟར་དུ་ང་ཚོ་གཞིས་སྤོས་ཕོ་བྲང་ཚང་ཕྱི་ལོ་2021གི་སྤྱི་ཟླ་དང་པོའི་ཚེས་པ་1ཉིན་མོ་དེ་དངོས་སུ་ཨ་ནི་ང་ཚོ་གཞིས་སྤོས་ཕོ་བྲང་ཚང་གི་ལས་བྱ་དང་དམིགས་ཡུལ་དེ་གས་དེ་ང་ཚོ་གཏན་འབེབས་བྱས། ང་ཚོ་གཞིས་སྤོས་ཕོ་བྲང་ཟེར་ཡག་གི་ཚོགས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཚོགས་པ་ཟེར་ན་རེད་མི་འདུག་ད་དེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། ང་ཚོ་ཨ་ནི་གཙོ་བོ་ང་ཚོ་ཨ་ནི་བོད་ནས་བཙན་བྱོལ་ལ་ཡོང་བའི་རྗེས་ལ་ད་ང་ཚོ་དེ་པ་ནས་ཅིག་འཚར་ལོངས་བྱས་ནས་ད་སྔས་མ་དང་མི་འདྲ་བའི་ད་དེ་རིང་ཁ་སང་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་ལྷག་པར་དུ་བཙན་བྱོལ་ནང་ཡོད་བསྡད་པའི་གི་མི་འབོར་མང་པོ་ཅིག་བཙན་བྱོལ་ནང་ནས་ཡང་བསྐྱར་བཙན་བྱོལ་ནང་ད་ཟེར་གི་མ་རེད། ད་རྒྱ་གར་དང་པོ་ང་ཚོ་ཐོག་མར་བཙན་བྱོལ་ནང་ཡོང་ས་དེ་རྒྱ་གར་རེད། དེ་ནས་བྱས་ནས་ཨ་ནི་ད་དེ་རིང་ཁ་སང་ནུབ་ཕྱོགས་ལུང་པ་དེ་འདྲ་མང་པོ་ཅིག་ནང་ལོགས་ལ་ཚུར་ཡུ་རོབ་རེད། ཨ་མི་རི་ཀ་རེད། དེ་འདྲ་མང་པོ་ཅིག་ནང་ལོགས་ལ་གནས་སྤོ་བྱུང་། ཨ་ནི་དེ་ནས་ཅིག་ང་ཚོ་མ་འོངས་བོད་ཀྱི་སོན་རྩ། ཨ་ནི་ཕྲུ་གུ་མང་པོ་འཚར་ལོངས་བྱུང་ཡོང་གི་རེད། ཨ་ནི་ད་དེ་ཚོ་ནང་ལོགས་ལ་དཀའ་ངལ་ཅིག་ག་རེ་ཡོང་གི་རེད་ཟེར་ན། ང་ཚོ་བོད་སྐད་ད་བོད་ཡིག་ཀློག་ཐུབ་དང་མི་ཐུབ་ཟེར་ཡ་དེ་ཡང་ཁོ་རིམ་པ་འདྲ་བོ་གཉིས་པ་ཅིག་སྒང་ལ་སྐད་ཆ་བཤད་དགོས་ཀྱི་འདུག་བ། ད་དེ་ཙམ་མ་ཡིན་པ་བྱས་ནས་ང་ཚོ་བོད་སྐད་ཀྱི་ག་རེ་ཟེར་དགོས་རེད། གནས་སྟངས་དེ་ཚད་གཞི་འདྲ་བོ་དེ་དཔེ་ང་ཚོ་བསམ་པ་ནང་བཞིན་ཅིག་ལ་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་དེ་ལ་སྤྱི་ཚོགས་ཆུང་ཉུང་ནས་དཀའ་ལས་རྒྱག་གི་མེད་པ་མ་རེད། གཞུང་དང་སྒྲིག་འཛུགས་དང་ཚང་མའི་ངོས་ནས་དཀའ་ལས་རྒྱག་གི་ཡོད་རེད་དེ། ད་དུང་ང་ཚོའི་མི་རེ་ངོ་རེ་གི་ག་རེ་ཟེར་དེའི་སྒང་ལ་ཡ་ཐུགས་བསམ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ཆགས། དེ་ཡིན་དུས་ང་ཚོ་གཞིས་སྤོས་ཕོ་བྲང་ཟེར་ཡ་དེ་ཡང་ཆེད་མངགས་ཨ་ནི་ང་ཚོ་མ་འོངས་བོད་ཀྱི་སོན་རྩར་གྱུར་པའི་བྱིས་པ་ཚོ་གི་ཨ་ནི་སྐད་ཡིག་ཡར་རྒྱས་འགྲོ་ཡ། དེའི་ནང་ནས་ཀྱང་ང་ཚོ་དམིགས་ས་གཙོ་བོ་དེ་ཨ་ནི་སྐད་ཡིག་ཐོག་ལ་ཡིན། བོད་སྐད་ཡར་རྒྱས་འགྲོ་ཡ་གི་ཆེད་དུ་ང་ཚོས་གོ་སྒྲིག་བྱས་བཞག་པ་རེད། ང་ཚོ་དེའི་ནང་ལོགས་ལ་ད་ལྟའི་ཆ་ལ་ཚོགས་མི་དེ་ནས་ང་རང་བརྩིས་པའི་ད་མི་ལྔ་ཞིག་ང་ཚོ་ཡོད། ད་དུང་ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། ཚོགས་པའི་གི་ལས་དོན་བྱེད་ཕྱོགས་དང་ཚོགས་མི་དང་སྤྱི་ཡོངས་ཀྱི་ཆ་ནས་ཡར་རྒྱས་འགྲོ་གི་རེད་བསམ་པ་འདྲ་བོ་དེ་འདྲ་ཆགས་བསྡད། ཨ་ནི་ང་ཚོ་དེ་དམིགས་ས་གཙོ་བོ་དེ་ཨ་ནི་བོད་ཀྱི་ང་ཚོ་ཐ་སྙད་མང་པོ་ཞེ་ཅིག་ཡོད་བསྡད་པ་རེད། ཡིན་ན་ད་ང་ཚོ་ནུབ་ཕྱོགས་ཀྱི་ལུང་པ་ཁག་ནང་འཚར་ལོངས་བྱུང་ཡོང་དུས་སོ་སོ་དེའི་གི་ཁོར་ཡུག་དང་ནུབ་ཕྱོགས་ཀྱི་ག་རེ་ཟེར་སློབ་གྲྭ་དང་ཨ་ནི་སྐད་རིགས་གཞན་པ་ཅིག་མཉམ་དུ་ལ་མི་ཚེ་གཅིག་ནས་འགྲོ་དགོས་ཡོད་པ་སོང་ཙང་ཨ་ནི་ང་ཚོ་བོད་སྐད་ཀྱི་ཁོར་ཡུག་དེ་ནང་ལ་སླེབས་ན་མ་གཏོགས་ཕྱི་ལོགས་ལ་ཞེ་དྲག་ཞེ་དྲག་ཨ་ནི་མེད་བསྡད་པ་འདྲ་བོ་ཅིག་རེད། དེ་ཡིན་དུས་སྐབས་སུ་ང་ཚོ་དེ་ལ་དེང་སང་དྲ་རྒྱའི་གི་མཐུན་རྐྱེན་དེ་ཁྱིམ་ཚང་ཚང་མ་ནང་ལོགས་ལ་ཡོད་བསྡད་པ་འདྲ་བོ་ཡིན་དུས་དེའི་ཐོག་ནས་ང་ཚོས་དྲ་རྒྱའི་གི་ཐོག་ནས་ཨ་ནི་བོད་སྐད་ག་རེ་ཟེར་ཏོག་ཙམ་སྦྱང་ཡ་རག་པ་ཡིན་ན། ཁོ་ཚིག་རེ་རེ་མ་གཏོགས་སྦྱང་ཡ་མ་བྱུང་བ་ཡིན་པ་ཡིན་ན་དེའི་གི་ཏན་ཏན་ཕན་གི་རེད་བསམ་བྱས་ནས་ང་ཚོས་དེ་རེད། ཐ་སྙད་དེ་གི་དེ་ཨ་ནི་བརྙན་ཐུང་དེ་འདྲ་བཟོས་བྱས་ནས། པར་དང་སྒྲ་དང་ཚང་མ་ཡོད་པ་བྱས་བླུག་ཡ་བྱས། ཨ་ནི་གཙོ་བོ་ང་ཚོའི་བྱིས་སྒྲུང་བྱིས་པའི་སྒྲུང་དེ་འདྲ་ཡོད་རེད་བ། ང་ཚོའི་བོད་ཡིག་ནང་ལོགས་ལ་ཡོད་བསྡད་པ་དེ་གའི་དེ་གང་ཐུབ་ཐུབ་ཀྱིས་རུག་རུག་བཟོས། ཨ་ནི་ད་ཡང་སྐད་ཡིག་གཞན་པ་ནང་ལོགས་ལ་ཅིག་ཆེད་མངགས་ཀྱི་ཕྲུ་གུ་གི་བསམ་བློ་བཏང་སྟངས་དང་ཞིབ་འཇུག་བྱས་བྱས་ནས་བྲིས་བཞག་རྒྱུ་གི་དེ་འདྲའི་ཡོད་ས་རེད། ཨ་ནི་དེ་གའི་དེ་ང་ཚོ་ཚུར་བོད་སྐད་ནང་ལ་བསྒྱུར་ཡ་དང་ཨ་ནི་བྱུང་བ་ཡིན་ན་ག་རེ་ཟེར་རི་མོ་དང་བརྙན་དང་དེ་འདྲ་ཚང་མ་ཅིག་ད་ད་ལྟའི་ཆ་ལ་ད་དེ་འདྲའི་ལས་སླ་པོ་ལམ་སང་ལམ་སང་ཡོང་ཡ་ཅིག་གི་རེད་མི་འདུག་ཡིན་ན་ཡང་ད་མུ་མཐུད་ནས་ང་ཚོས་འབད་བརྩོན་བྱས་བྱས་ཨ་ནི་དེ་གའི་དེ་དྲ་ཐོག་ལ་མར་བརྒྱུད་སྤེལ་བྱས་ནས། དེ་བྱས་བྱས་ནས་ང་ཚོའི་གི་ཚོགས་པ་ཟེར་ན་འགྲིག་མི་འདུག་ང་ཚོ་ལས་ཀ་བྱེད་མཁན་ཚང་མ་དང་བླངས་ཀྱི་ཐོག་ནས་ལས་ཀ་བྱེད་བསྡད་ཡོད་རེད་མ་གཏོགས་དེ་ལ་གླ་ཆ་སྤྲད་མཁན་དང་དེ་འདྲ་གང་ཡང་ཡོད་མ་རེད། ད་ང་ཚོ་མ་འོངས་པ་ལ་ང་ཚོ་ཚོགས་པ་དེ་ཅིག་ཡག་པོ་འདྲ་བོ་ཅིག་ཆགས། ག་རེ་ཟེར་དཔལ་འབྱོར་འདྲ་བོ་ཅིག་བྱུང་དེ་འདྲ་ཡིན་པ་ཡིན་ན་ཡང་། དེ་ང་ཚོ་བྱིས་པའི་གི་ག་རེ་ཟེར་དགོས་རེད། ཁོར་ཡུག་དེ་དང་ཨ་ནི་སྐད་ཡིག་དེའི་སྒང་ལ་ཡ་བེད་སྤྱོད་བཏང་ཡ་རེད་མ་གཏོགས་ང་རང་ཚོ་ངོས་ནས་གཞན་པ་ཅིག་ལ་ཡ་བསམ་བློ་བཏང་བཞག་པ་དེ་འདྲའི་གང་གས་མེད། ཨ་ནི་ད་ལྟ་ཡིན་ན་ཡང་ང་ཚོ་ཡང་བརྙན་སྒྲིག་མཁན་རེད། ད་ནང་བཞིན་གྱི་རི་མོ་བྲིས་མཁན་རེད། དེ་འདྲའི་ང་ཚོ་ལ་དཔེ་མཁོ་དགོས་ཆེན་པོ་ཆགས་བསྡད་ཡོད། དེ་ཡིན་དུས་ཨ་ནི་སྤྱི་ཚོགས་ཀྱི་ཐོག་ནས་བརྙན་ཐུང་དེ་གཟིགས་པའི་རྗེས་ལ་ཨ་ནི་བརྙན་སྒྲིག་སྦྱོར་བྱེད་ཡ་རེད། ད་ག་ནང་བཞིན་གྱི་རི་མོ་བྲིས་ཡ་རེད། དེ་འདྲའི་གི་ཐོག་ལ་ཡང་ང་ཚོས་དང་བླངས་ཀྱི་སྤྱི་ཚོགས་ཞབས་ཞུ་གི་ཐོག་ལ་ཡང་ཨ་ནི་ཕྱག་ལས་གནང་འདོད་ཡོད་པ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྐུ་མཁྱེན་ང་ཚོ་གཞིས་སྤོས་ཕོ་བྲང་ལ་འབྲེལ་བ་བྱེད་རོགས་གྱིས། གཞིས་སྤོས་ཕོ་བྲང་ལ་འབྲེལ་བ་གནང་པ་ཡིན་ན་ང་ཚོ་དེའི་བརྙན་ཐུང་དེ་གི་འོག་དེ་ལ་ང་ཚོ་གཞིས་སྤོས་ཕོ་བྲང་ལ་འབྲེལ་བ་བྱེད་ས་གི་ཨ་ནི་གློག་འཕྲིན་རེད། ད་ག་ནང་བཞིན་གྱི་ང་ཚོ་ད་ལྟའི་ཆ་ལ་ཚོགས་མི་ལྔ་ཙམ་ཅིག་ཡོད། དེ་གའི་ཅིག་གི་མཚན་དང་དེ་འདྲའི་ག་རེ་བཅུག་དགོས་ཡོད་པ་ཡིན་ན་ད་ང་ཚོ་བརྙན་ཐུང་ལ་བལྟ་བྱས་ནས། འོ་དེ་ཚོ་བཅུག་གི་ཡིན། ཁྱེད་རྣམ་པ་ཚོ་སྐུ་མཁྱེན་ང་ཚོ་གཞིས་སྤོས་ཕོ་བྲང་ཚང་ལ་འབྲེལ་བ་གནང་། ང་ཚོ་མཉམ་དུ་མ་འོངས་བོད་ཀྱི་སོན་རྩ་ཚོ་ཨ་ནི་བོད་སྐད་ཡག་པོ་ཞེ་ཅིག་ཡོང་ཡ་ལ་ང་ཚོ་མཉམ་དུ་ལས་ཀ་བྱེད་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།